ཚང་མ་ལ་སྔ་དྲོ་བདེ་ལེགས་ཞུ། དེ་རིང་བརྡ་ལན་རྩེད་མོ་ང་ཚོ་ཚོས་གོ་སྒྲིག་གནང་ཡ་ཡིན། རྩེད་མོ་འདི་ཨིན་སྐད་ཐོག་ནས་ཞུས་ན་Response and Listen and Do Game ལབ་ཞུ་ཡོད་རེད། ད་འདི་ནང་ལ་སློབ་མ་གསུམ་བཟོས་ན་འགྲིག་གི་འདུག་ད་འདི་Response and Game འདི་ནང་ལ་བྱེད་སྒོ་དྲུག་ཐམ་པ་འདུག་དྲུག་ནས་གསུམ་པ་དང་བཞི་པ་འདི་དེ་རིང་ང་རང་གནང་ཡ་ཡིན། ལགས་སོ། ཨ་ནི་སློབ་མ་གསུམ། ཨ་བ་རྣམ་པ་ཚོ། ད་རིང་ང་ཚོ་ཡ་ལན་རྩེད་མོ་གསར་པ་ཞིག་རྩེ་ཡ་ཡིན་ད། ཁྱེད་རང་ཚོ་གྲ་སྒྲིག་ཡིན་པས། ལགས་སོ། ད་རྩེད་མོ་འདི་རྩེ་དུས་སྒང་ལ་ཁྱེད་རང་ཚོ། རྒན་ལགས་ཀྱིས་ག་རེ་ཞུས་པ་གཞི་བཟུང་ཉན་དགོས་ཀྱི་ཡོད་ད། ཡག་པོ་བྱས་ནས་ཉན། འདི་གཞི་བཟུང་ལག་ལེན་བསྟར་དགོས་ཀྱི་ཡོད་ད། མཁྱེན་སོང་བས། འདི་རྩེད་མོ་འདི་རྩེ་དུས་ཕར་ཚུར་བཀའ་མོལ་གནང་ཨེ་འདྲ་མ་བྱེད་ཨ། ཡ། གོམ་པ་ཞིག་སྐྱོན་རོགས་གནང་། རྣམ་རྒྱལ་ལགས། བཞུགས་དང་། ཐུགས་རྗེ་གནང་། ལག་པ་ཞིག་བརྡབ་རོགས་གནང་། མ་ཎི་ལགས། འགྲིག་སོང་། ཐུགས་རྗེ་གནང་། ངོ་སྤྲོད་ཞིག་གནང་རོགས་གནང་། ལྷག་པ་ལགས། ཕེབས་དང་། ཐུགས་རྗེ་གནང་། ཁྱེད་རང་ཚོ་དཔེ་ཡག་པོ་གནང་སོང་ད། ཁྱེད་རང་ཚོ་རྩེད་མོ་འདི་འདྲ་མུ་མཐུད་ནས་གནང་འདོད་འདུག་གས། ལགས། གནང་གི་ཡིན་པས། ཡ་ཡ། མུ་མཐུད་ནས་གནང་ཤོག་ཨ། ད་རྩེད་མོ་བཞི་པ་འདི་ཡིན། ད་བཞི་པ་འདི། འདི་ངས་ཁ་སང་ང་ཚོ་རྩེད་མོ་གསུམ་པ་འདི་རྩེད་གནང་ཡིན་པ། ཡ་ལན་རྩེད་མོ་རྩེད་གནང་ཡིན་པ། སྐྱིད་པོ་བྱུང་སོང་བ། ད་འདི་ནང་བཞིན་གཅིག་པ་རེད་ད། རྩེད་མོ་འདི་ད་ག་ན་འདྲ་བོ་རྩེད་རེད། ད་འདི་ལ་ཡག་པོ་བྱས་ཉན་ད། ཡག་པོ་བྱས་གསན་ར། རྒན་ལགས་ཀྱིས་ག་རེ་ཞུས་པ་གཞི་བཟུང་གནང་ཡག་ད། བྱ་བ་འདི་ར། འོ་ཡ། གཞས་ཤིག་བཏང་རོགས་གནང་། ཡ། བཞེངས་ན་ཡག་པོ་འདུག་གཞས་སྙན་པོ་ཞིག་བཏང་ཨ། འགྲིག་སོང་། རྣམ་རྒྱལ་ལགས་དཔེ་ཡག་པོ་བཏང་གནང་སོང་ད། སྙན་པོ་ཞེ་པོ་ཞིག་བཏང་སོང་ད། གད་མོ་ཤུགས་ཆེན་པོ་ཤོར་གནང་དང་མ་ཎི་ལགས། ཤུགས་ཆེན་པོ། ལགས། སྐད་ཆེན་པོ་ཤོར་ནས་འགྲིག་འདུག་ཤུགས་ཆེན་པོ་ཤོར་ནས་འགྲིག་འདུག་ང་དེ་ནས་ཤོར། ལགས་ཡིན་པ་ཡིན། ཡང་བསྐྱར་ཞིག་གནང་དང་། སྙན་པོ་ཞུ། འགྲིག་སོང་། ཐུགས་རྗེ་གནང་། དཔེ་ཡག་པོ་གནང་སོང་ད། ཡ་གཅིག་བཞེངས་དང་ཁྱེད་རང་། སྐེ་བ་སྙིང་རྗེ་པོ་གཡུག་དང་། སྐེ་བ་ཤུགས་ཆེན་པོ་བྱས་སྙིང་རྗེ་པོ། གནང་དང་། ཡང་བསྐྱར་ཞིག་གནང་གནང་དང་། ཨ་མ་ཧོ། འགྲིག་སོང་། ཐུགས་རྗེ་གནང་། མ་ཞུ། སྐྱིད་པོ་བྱུང་སོང་བས། སྐྱིད་པོ་བྱུང་སོང་ལགས། ཡ་ཡ། ད་མུ་མཐུད་ནས་ད་ག་རང་གནང་ཡ་ད། ཁྱེད་རང་ཚོ་ད་སློབ་མ་ཁྱེད་རང་ཚོ་གནང་དུས་སྒང་ལ་གཅིག་གི་བཀའ་དྲིན་ཡག་པོ་གཞན་དེ་གི་ཡག་པོ་བྱས་ནས་ཉན། འདི་གཞི་བཟུང་ལག་ལེན་བསྟར་ཡ་ད། ཡང་མཚམས་བཞག་ལབ་དུས་ཏག་ཏག་བཞག་ཡ་ད། སྣོན་པ་མི་དགོས་པ་བྱས། འགྲིག་སོང་བ། ཁྱེད་རང་སོ་སོའི་རང་མོས་ངོས་ནས་བཏང་མ་དགོས་པ་བྱས། འགྲིག་འདུག་ཨ། ལགས་སོ། ཡ་གནང་ཤོག་ཨ། ལགས་སོ།